རེད། ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ང་ཚོ་ཀུན་གླེང་བརྙན་འཕྲིན་གྱི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་ཕྱི་ཟླ་11པའི་ཚེས་29ནས་ཕྱི་ཟླ་12པའི་ཚེས་1བར་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་གི་ཐག་ཉེ་རུ་ཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་དམིགས་བསལ་ཚོགས་འདུ་གི་སྐོར་གྱི་གསལ་བསྒྲགས་དང་། དེ་འཕྲོ་གི་ཚོགས་འདུ་དེ་གི་གནས་ཚུལ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས། བྱང་ཨ་མི་རི་ཀའི་ཁུལ་གྱི་སྤྱི་འཐུས་བསྟན་འཛིན་ཆོས་ལྡན་ལགས། ཨ་མི་རི་ཀའི་ལོས་ཨན་ཇེ་ལེས་ནང་ལོགས་ནས་ང་ཚོའི་འཕྲིན་གཏོང་ཁང་ནས་བཀའ་མོལ་གནང་གི་རེད། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ན་ཡང་ང་རང་ཚོ་སྐུ་མགྲོན་ཞིག་ཡོད། སྐུ་མགྲོན་དེ་ནི་ཚེ་རིང་ཆོས་གྲུབ་ལགས་ཡིན་ལ། ཚེ་རིང་ཆོས་གྲུབ་ལགས་ནི་འདི་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འགན་འཛིན་ཞིག་ཡིན། ངས་ཁོང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རྣམ་པ་གཉིས། ད་ལྟ་ང་ཚོའི་གྲོས་གླེང་དངོས་སུ་འགོ་འཛུགས་ཞུ་རྒྱུ་དང་། ཐོག་མར་དེ་ལ་ཡང་བསྟན་འཛིན་ཆོས་གྲུབ་ལགས་བཞུགས་སྒར་རྡ་རམ་ས་ནས། བསྟན་འཛིན་ཆོས་གྲུབ་ལགས་ད་རིང་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ཡང་སྐད་བཏང་བ་ཐུགས་རྗེ་གནང་། ལགས་སོ། བསྟན་འཛིན་ཆོས་གྲུབ་ལགས། ད་ད་ལྟ་ཉེ་ཆར་སྤྱི་ཟླ་12པའི་ཚེས་པ་29ནས་བྱས་ཉི་མ་གསུམ་རིང་ག་ཡ་རྒྱལ་ས་ལྡི་ལིའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་དེ་ཚོགས་པ་རེད། གཙོ་བོ་ཚོགས་ཆེན་དེའི་ནང་ད་འཐུས་མི་ག་ཚོད་ཕེབས་ཡོད་ན། ཚོགས་ཆེན་འདིའི་ནང་ལོགས་ལ་ཡ་ད་འཐུས་མི་100ལྷག་ཅིག་གང་ལྟར་རྒྱལ་ཁབ་30ལྷག་ནས་འདུག་སེ་ཚོགས་ཆེན་ནང་མཉམ་ཞུགས་གནང་ཡོད་རེད། ལགས་སོ། ལགས་སོ། དེ་ནས་ཚོགས་འདུའི་སྒང་ལ་ད་རྒྱལ་ཁབ་30ལྷག་ཡོད་ན། དེ་ནས་བཙན་བྱོལ་བོད་གཞུང་གི་ད་ཅིག་སྐུ་མགྲོན་དང་འགོ་ཁྲིད་ཀྱི་སྒང་ནས་ད་མི་ག་ཚོད་ཅིག་ཕེབས་ཡོད་ན། བཀའ་བློན་ཁྲི་པ་ལ་སོགས་པ་ཕེབས་ཡོད་རེད་བ། ལགས་རེད་ལགས། ད་ལྟ་བཀའ་བློན་ཁྲི་པ་ཕེབས་ཡོད་རེད། འདི་ནས་བཀའ་བློན་གཉིས་ཕ་མ་གཉིས་སྐུ་ངོ་སྤེན་པ་ཚེ་རིང་ལགས་དང་སྐུ་ངོ་ཆོས་འཕེལ་ཚེ་རིང་ལགས་ཁོང་རྣམ་གཉིས་ཕེབས་ཤག་འདི་ནས་དྲིལ་བསྒྲགས་ལས་ཁུངས་ཀྱི་མཛད་བྱ་ད་གང་ལྟར་དྲུང་ཆེ་རྣམ་པ་གཉིས་བྱས། ད་ག་ནང་བཞིན་གྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྟ་ཁོང་རྣམ་ཚོ་འབྲེལ་མཐུད་གནང་མཁན་བྱས། འདི་ནས་ད་བརྙན་པར་སྒྲོན་མཁན་བྱས་ཁོང་རྣམ་ཚོ། ད་ག་ནང་བཞིན་གྱི་ལྡི་ལི་ལ་ཡ་འཕགས་བོད་འབྲེལ་མཐུད་ལས་ཁུངས་ཅིག་ཡོད་རེད། ཁོང་རྣམ་ཚོས་ཀྱི་གང་ལྟར་ལས་བྱེད་ཆ་ཚང་བྱས་འདུག་སེ་ཕེབས་ཡོད་རེད་ལགས། ལགས་སོ། ད་རིང་གི་ཚོགས་ཆེན་འདི་གཙོ་ཆེ་བ་ད་བཙན་བྱོལ་བོད་གཞུང་ནས་གོ་སྒྲིག་གནང་བ་ཅིག་ན། བོད་དོན་རྒྱབ་སྐྱོར་ཚོགས་པ་རང་ཉིད་ནས་གོ་སྒྲིག་གནང་བ་ཅིག་དེ་འདྲ་ཚོགས་པ་ཅིག་ན་ག་འདྲ་རེད་དེ། སྤྱིར་བཏང་ད་ལྟ་ཚོགས་འདུ་འདི་སྐོང་ཚོགས་འདི་བོད་གཞུང་སྐོང་ཚོགས་གནང་བ་རེད། ཡིན་པ་ཡིན་ན་མི་སྒེར་གོ་སྒྲིག་ཞུ་མཁན་འདི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་དབུས་ཀྱི་ལས་ཁུངས། Core Group for Tibetan Cause ཞུ་མཁན་ཁོང་རྣམ་ཚོ་རང་གིས་གོ་སྒྲིག་གནང་བ་རེད་ལགས། ལགས་སོ། དེ་ཚོགས་འདུ་འདི་གོ་སྒྲིག་བྱ་མཁན་གྱི་ད་ལྟའི་རྒྱ་གར་གྱི་ཚོགས་པ་ཞིག་འདུག་བ། དེ་ངོ་སྤྲོད་ཅིག་གནང་ན་ད་ག་རེ་ཡག་པོ་ཡིན་ན། ད་འདི་འདི་རེད། ད་ལྟ་ཁོང་རྣམ་ཚོས་ཀྱི་སྤྱིར་བཏང་རྒྱ་གར་ས་ཁྱོན་ཆེན་པོ་བྱས། ཨ་ནི་རྒྱ་གར་ནང་ལོགས་མི་འབོར་ཆེན་པོ་ཞེ་དྲག་རེད། ཡིན་དུས་ཙམ་པ་ལ་ཡ་བོད་པའི་ཐོག་ལ་ཡ་དོ་སྣང་གནང་མཁན་ད་ཕྱིས་སུ་ཇེ་མང་ཇེ་མང་དུ་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་རྐྱེན་པས་ཀྱི་དེ་སྔ་ལོ་ངོ་གང་ཤས་ཅིག་གོང་ལ་ཡ་ད་འབྲེལ་མཐུད་གནང་མཁན་གང་ལྟར་གཙོ་བོ་ལས་ཁུངས་ཨ་མ་ཅིག་དགོས་ཀྱི་འདུག་ཟེར། འདི་ལ་ཡ་ཨ་ནི་Core Group for Tibetan Cause ཟེར་ཏེ་ཁོང་རྣམ་ཚོ་བཏགས་གནང་བྱས། ཨ་ནི་ལས་ཁུངས་ཨ་མ་འདི་གི་བརྒྱུད་བྱས་གང་ལྟར་ཁོང་རྣམ་ཚོས་ཀྱི་ཨ་ནི་ས་གནས་ས་ཐོག་ལ་ཡ་ཨ་ནི་ཅིག་ལྷོ་ལ་ཡ་འབྲེལ་མཐུད་པ་ཅིག་བྱས། ནུབ་ལ་འབྲེལ་མཐུད་པ་ཅིག་བྱས། ས་གནས་འདུག་སེ་ད་འབྲེལ་མཐུད་པ་ཁག་ཁ་ཤས་ཅིག་བསྐོས། འདིའི་འོག་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་ནང་ལོགས་ཀྱི་ཁོང་རྣམ་ཚོ་ཆ་ཚང་ཞིག་འདུག་སེ་མར་ཚུད་པ་འདུག་སེ་ཨེ་འདྲས་ཅིག་ད་ལྟ་ཆགས་བསྡད་ཡོད་རེད། ཨ་ལས་ལགས་སོ། ད་ད་ལྟ་ང་ཚོ་སྐུ་མགྲོན་གཞན་དེ་ལ་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནས་ང་ཚོའི་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་ཆོས་ལྡན་ལགས་ཡོད། བསྟན་འཛིན་ཆོས་ལྡན་ལགས་གསན་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས། པ་སངས་སྐྱིད་ལགས་ང་བསྡད་ཡོད། ལགས་སོ། ཐུགས་རྗེ་གནང་། ད་ལྟ་ང་ཚོའི་འཕྲིན་གཏོང་གི་ཁང་ནང་ལོགས་ནས་དངོས་སུ་བཀའ་མོལ་གནང་ཡ་དེ་ལ་ད་ལྟ་ཏིས་ཕ་གིར་ཡང་དཀའ་ངལ་འཕྲད་ཡོད་ས་རེད། བསྟན་འཛིན་ཆོས་ལྡན་ལགས་ད་ད་རེས་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ད་རེས་ཉེ་ཆར་ད་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ལས་བྱ་བ་རེད། ཨ་ནི་བསྟན་འཛིན་ཆོས་ལྡན་ལགས་རྒྱུན་དུ་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཐོག་ལ་ཐུགས་སྣང་ཡང་ཆེན་པོ་ཞིག་གནང་མཁན་ཡིན་ཙང་། ད་རེས་ལྡི་ལི་ལ་ཡང་ཉིན་མོ་གསུམ་རིང་ག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚོགས་པ་འདི་བསྟན་འཛིན་ཆོས་ལྡན་ལགས་ངོས་ནས་གལ་ཆེ་ལོས་ག་ཚོད་གཟིགས་འདུག་ན། ལགས། པ་སངས་སྐྱིད་ལགས། ཚང་མ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། འདི་ག་ཚོད་རེད། ད་རེས་འདི་དམིགས་བསལ་ཚོགས་ཆེན་ཚོགས་གནང་བ་འདི་ཚོགས་འདུ་འདི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད། ལྷག་པར་དུ་ཁོ་རང་རྣམ་པས་ཚོགས་ཆེན་གོ་སྒྲིག་གནང་མཁན་གྱི་རང་ཁ་སང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡ་ཕྱག་བྲིས་གནང་དུས་ཙམ་པ་འདི་ན་གསུངས་ཤག་ད་བོད་ནང་ལོགས་ཀྱི་ཛ་དྲག་གི་བྱུང་རྐྱེན་དང་ད་ག་ནང་བཞིན་ཨ་ནི་གནས་སྟངས་རེད། ད་ག་ནང་བཞིན་ཨ་ནི་ག་སོ་རེད། ད་ལྟ་ག་སོ་རེད། ཉེ་ཆར་ཨ་ནི་གོང་ས་མཆོག་ནས་ཁོང་རྣམ་པའི་དམིགས་བསལ་ཚོགས་ཆེན་བོད་མིའི་དམིགས་བསལ་ཚོགས་ཆེན་གྱི་གྲུབ་འབྲས་སོགས་རེད། འདིའི་རྒྱབ་གཉེར་སྙན་ཐོ་འདི་འདྲའི་ཐོག་ནས་ཨ་ནི་ཅིག་འདིའི་གནས་སྟངས་ག་རེ་ཡིན་མིན་དང་ཨ་ནི་མ་འོངས་བོད་ཀྱི་རྩ་དོན་ཐོག་ལ་ཡ་ག་སོགས་རེད། ལས་དོན་ཚོགས་རེད། ལས་འགུལ་སྤེལ་སྟངས་ཐོག་ལ་ཡ་ཨ་ནི་ཁོ་རང་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ཀྱི་ད་ག་སོགས་རེད། ཚོགས་འདུ་བགྲོ་གླེང་ལྷོད་ལྷོད་ཅིག་གནང་ཡ་ད་རེས་བྱུང་ཤག་ཨ་ནི་བྱས་ཙང་གི་འདི་གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་རྣམ་པའི་གྲོས་ཆོད་ནང་ལ་ངས་ད་ལྟ་རོབ་ཙམ་མཇལ་རྒྱུ་བྱུང་། གཙོ་བོ་རྒྱ་ནག་གཞུང་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཧ་ཅང་གི་ཤུགས་ཆེན་པོ་སྐྱོན་བརྗོད་གནང་ཤག་གང་ཡིན་ཟེར་ན་ད་ད་ལྟ་བོད་རྒྱ་འབྲེལ་མོལ་འདི་གྲུབ་འབྲས་མ་ཐོན་པའི་གནས་སྟངས་འདི་རྒྱ་ནག་གཞུང་ནས་རང་འདི་ཁོ་ཚོ་མཁྲེགས་བཟུང་གནང་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ག་འདི་ནས་ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚང་མ་ལོགས་ཀྱི་ད་ད་ལོ་སྤྱི་ཟླ་3་པ་ནས་བྱས་ད་སོ་སོའི་ཐོབ་ཐང་དང་རང་དབང་ཐོག་ལ་ཨ་ནི་ཅིག་གྱེན་ལངས་གནང་བ་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་པ་བྱས། ཨ་ནི་ཁོ་རང་རྣམ་པའི་ད་ཚོགས་པ་ཚང་མས་ད་ལྟ་ག་སོགས་རེད། ད་བོད་དོན་ཐོག་ལ་ཅིག་དམིགས་བསལ་གྱི་སྔར་ལས་ལྷག་པའི་ལས་འགུལ་འབད་བརྩོན་གནང་ཡག་གི་ད་བཀའ་མོལ་བྱུང་བཞག་ཞུ་ཡ་ཡིན། རེད་ལགས་སོ། ད་བསྟན་འཛིན་ཆོས་ལྡན་ལགས་ན་དེ་རིང་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནས་ང་རང་ཚོ་ལས་རིམ་དང་མཉམ་ཞུགས་གནང་དགོས་ནི་རེད། བསྟན་འཛིན་ཆོས་ལྡན་ལགས་ན་ད་རུང་བྱང་ཨ་རིའི་ནང་གི་ད་བོད་མིའི་དེའི་སྤྱི་འཐུས་ཅིག་རེད། སྤྱི་འཐུས་ཤིག་ཡིན་ཙང་ད་ཁོ་རང་དམིགས་བསལ་གྱི་ཉེ་ཆར་རྡ་རམ་ས་ལ་ནས་མཇུག་སྒྲིལ་མ་ཐག་པའི་ཚོགས་འདུ་ལ་ཡང་ཞུགས་ཡོད་རེད། ནས་བསྟན་འཛིན་ཆོས་ལྡན་ལགས་དེ་ད་ཐེངས་ཀྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་འདི་ལ་ཞུགས་མཁན་གྱི་ངོས་ནས་ད་བྱང་ཨ་རིའི་ནང་ནས་སྐུ་ཚབ་མང་པོ་ཅིག་ཕར་ཕེབས་ཡོད་ན། ལགས་འོང་། ཨ་མེ་རི་ཀ་དང་། སོང་ན་ན། ལགས་འོང་། བྱང་ཨ་རི་ནས་ད་ལྟ་སྐུ་ཚབ་མང་པོ་ཕེབས་ཤག་ད་ད་ལྟ་བྱང་ཨ་རི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ད་དེ་གས་དེ་ཧ་ལམ་ད་ཆ་ཚང་ཕེབས་ཤག་ད་ག་ནང་བཞིན་ལྷོ་ཨ་མི་རི་ཀ་མངའ་ཁུལ་ནང་ལོགས་ནས་ད་ཅིག་དེ་སྔ་མང་པོ་ཞིག་ད་དེ་གས་རྒྱལ་སྤྱིའི་བོད་དོན་ཚོགས་འདུ་དེ་གས་སྒང་ལ་ཡ་ད་ཕེབས་མ་མྱོང་བ་ཁག་ཁ་ཤས་ཅིག་ཕེབས་ཤག་བྱས་ཙང་དངོས་གནས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་དངོས་གནས་ཧ་ལས་པ་མང་པོ་དང་ཁོ་རང་ཚོ་སེམས་ཁུར་གནང་མཁན་ཧ་ལས་པ་མང་པོ་འདུག་བསྟན་འཛིན་ཆོས་ལྡན་ལགས། བཀའ་འདྲི་ཞུ་ཡ་གཅིག་ལ། སྤྱིར་བཏང་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དུས་བོད་པ་ཚོས་ད་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། ཕྱི་རྒྱལ་བོད་པའི་གནད་དོན་ལ་རྒྱབ་སྐྱོར་གནང་མཁན་དེ་འདྲའི་གཙོ་བོ་ཅིག་རེད། ཡང་མིན་ན་བོད་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་འདི་ན་མཉམ་དུ་ཚུད་པ་ཅིག་རེད། ག་འདྲ་ཅིག་རེད། བསྟན་འཛིན་ཆོས་ལྡན་ལགས་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་ན། ང་གསུངས་པའི་ ལོང་སྤྱི་འཐུས་ལོང་ལོང་། འདི་ལྟ་གཙོ་བོ་ང་ཚོའི་བོད་མི་ས་ཡ་དྲུག་གི་ད་སྡུག་བསྔལ་དང་དེ་དཀའ་ངལ་ད་བོད་ནང་ལོགས་ཀྱི་དཀའ་ངལ་སེལ་ཡ་ཆེད་དུ་ཨ་ནི་ཁོ་རང་པས་སོ་སོ་དང་དུ་བླངས་ནས་ཨ་ནི་ཅིག་ས་གནས་འདྲ་མི་འདྲ་ལ་ཚོགས་པ་བཙུགས་གནང་ཅིག་ཆགས་ཡོད་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ང་ཚོ་བོད་ནས་ཚུར་བཙན་བྱོལ་ལ་ཕེབས་པ་ནས་ཅིག་ད་ག་ནང་བཞིན་ང་ཚོའི་མཛད་གཙོ་རྣམ་པ་རེད། བོད་མི་མང་པོ་ཅིག་གིས་སྔོན་མ་ནས་སྐུ་ལས་བསྐྱོན་ནས་ད་བོད་དོན་ཐོག་ལ་ཅིག་འཛམ་གླིང་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་ལ་འབོད་སྐུལ་དང་ཅིག་སྙན་སེང་ཞུས་པའི་སྐབས་ལ་ཨ་ནི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་འདི་ཅིག་མང་པོ་ཅིག་གིས་མཁྱེན་པའི་ཐོག་ལ་ཨ་ནི་འདུག་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་རེད། ཨ་ནི་མི་སྒེར་སོ་སོས་ཚོགས་པ་ཡིན་དེ་བཙུགས་བཞག་ད་ང་རས་ད་ལྟ་རྣམ་ཚོར་ངོ་སྤྲོད་ཅིག་ཞུས་པ་ཡིན་ན་ད་ལྟ་ང་ཚོའི་བཙན་བྱོལ་གཞུང་གི་དྲ་རྒྱའི་ནང་ལ་ཅིག་གཟིགས་པ་རེད་ཅེ་ན། གཞུང་ནས་རང་མཁྱེན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འཛམ་གླིང་ནང་ལ་241་ལྷག་ཙམ་འདུག་དེའི་ནང་ནས་གླིང་ཆེན་ག་སོ་རེད་ཚང་མའི་ནང་ལ་ཉུང་ཤོས་ལ་གཉིས་གསུམ་ཙམ་འདུག་ཨ་ཧྥེ་རི་ཀ་ལ་གཉིས་བྱས། ད་ག་ནང་བཞིན་བྱང་ཨ་རི་ལ་ད་ལྟ་32་ལྷག་བྱས། ཨ་ནི་ལྷོ་ཨ་མི་རི་ཀ་ལ་བརྒྱད་བྱས། ནུབ་ཡོ་རོབ་ཡ་60་ལྷག་ཙམ་འདུག་འདི་ནས་བྱང་ཡོ་རོབ་ཡ་བདུན་བྱས། ཨ་ནི་ད་ག་ནང་བཞིན་ཤར་ཡོ་རོབ་ཡ་12་བྱས། ཨེ་ཤ་རང་ལ་24་བྱས། ཨོ་སི་ཀྲེ་ལི་ཡ་ལ་བཞི་བྱས། འདིའི་ནང་ལ་ཡང་བོད་པའི་ཚོགས་པ་ཡིན་དེ་ཡ་ཁ་ཤས་ཚུད་བསྡད་ཡོད་རེད་ཞུ་ཡ་ཡིན། ཡང་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་བུད་མེད་ཚོགས་པ་དང་གཞོན་ནུ་ལྷན་ཚོགས་ནང་བཞིན་རེད། ཨ་ནི་ད་ག་ནང་བཞིན་ཡིན་དེ་ཁ་ཤས་ཡོད་རེད་ལ། དེ་ནས་རྐང་མང་ཆེ་ད་ས་གནས་སོ་སོ་སོ་ནས་ཀྱི་ད་བང་ལ་དེཤ་ད་བ་ལས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཡིན་དེ་ཡོད་རེད་ལ། བྱས་ཙང་ག་མང་ཆེ་ཡུལ་མི་རང་གི་གཙོ་བོ་ཐུགས་འགན་བཞེས་ནས་གནང་བ་བྱས། འདིའི་ནང་ལས་ཁ་ཤས་ནང་ལས་ཕལ་ཆེར་ས་གནས་ཁ་ཤས་ལ་བོད་པ་ཡོད་པ་ས་འདི་ཚོ་ཁོ་རང་པའི་མཐུན་འགྱུར་རོགས་རམ་དང་འགན་འཛིན་ལྷན་ཚོགས་ནང་ཞུགས་མཁན་ཁ་ཤས་ཡོད་རེད་ཞུ་ཡ་ཡིན། ཨ་ལས་ལགས་སོ། དེ་ནས་ང་རང་ཚོ་ཚེ་རིང་ཆོས་གྲུབ་ལགས་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་མཉམ་ཞུགས་གནང་གི་ཡོད་ཙང་། ཚེ་རིང་ཆོས་གྲུབ་ལགས་ནི་འདི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་འདི་གི་སྒང་ལ་དངོས་སུ་ཞུགས་པ་རེད། ན་ཚེ་རིང་ཆོས་གྲུབ་ལགས་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཅིག་ར་ལྗགས་ཀློག་གནང་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་འདི་སྐུ་ངོ་བསྟན་པ་ཚེ་རིང་ལགས་ལྗགས་ཀློག་གནང་སོང་། ད་གསུང་འཕྲིན་འདི་གི་ནང་དོན་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་ལམ་ད་བོད་ནང་དོན་རྐྱེན་བྱུང་བྱས་འདིའི་རྗེས་ལ་ཡ་ད་བཀའ་སྤྱི་གཉིས་བརྒྱུད་བྱས་བོད་མི་གི་མི་མང་གཙོས་པའི་ད་གང་ལྟར་ཛ་དྲག་ཚོགས་ཆུང་ཞིག་འདུག་ཚོགས་འདུ་ཅིག་སྐོང་ཚོགས་འདུག་གནང་བ་རེད། ད་འདིའི་བརྒྱུད་བྱས་ད་ང་ཚོ་ལ་ཡ་ག་ ད་ཅིག་དེ་ནས་ཚོགས་འདུ་ནས་ཐག་ཁོ་རང་ཚོས་ཀྱི་ད་ཅིག་བོད་གཞུང་ལ་ཡ་ཐུགས་ཕན་གསོས་པའི་གི་བསམ་ཚུལ་དང་རེད། དེ་འདྲས་ག་འདྲས་ཅིག་གི་ཡིན་གྱི་ཡོད་མེད་འདི་འདྲས་ཅིག་ཐོག་རེད། ཨ་ནི་འདིའི་སྒང་ལ་ཡ་ཨ་ནི་གལ་ཆེ་ཤོས་ཅིག་ད་ཅིག་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་ཡོད་རེད། ཨ་ནི་འདི་གས་ཀྱིས་ཁོ་རང་ཚོས་ཀྱི་ད་ལྟ་ད་ཅིག་གི་རྡ་རམ་ས་ལ་ཚོགས་འདུ་འདི་ལ་ཡ་གཞི་བཅོལ་ནས་ཨ་ནི་བསམ་ཚུལ་རེད། དགོངས་ཚུལ་རེད། ཨ་ནི་དེ་མིན་པ་ཡང་བོད་གཞུང་ལ་ཡ་ཐུགས་ཕན་གསོས་པའི་གི་དགོངས་ཚུལ་གཞན་དག་ག་རེ་གསུངས་གནང་ཡོད་ན་འདི་འདྲས་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གསན་འདོད་འདུག་ཟེར། ཨ་ནི་འདི་འདྲས་ཀྱི་གལ་ཆེ་ད་འདི་འདྲས་རབ་ཅིག་གལ་ཆེ་ཤོས་རབ་ཅིག་འདི་འདྲས་ཅིག་རེད་ཤག་ལགས་འོང་། ལགས་སོ། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་ལོགས་ལ་ཡ། བོད་ནང་གི་བོད་མིའི་གནས་སྟངས་ནི་ཤིན་ཏུ་ནས་ཨ་ནི་སྐྱོ་བའི་གནས་སྟངས་ཤིག་ཆགས་ཡོད་སྟབས། བོད་མི་ཚོ་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཡོང་རྒྱུ་ནི་ཤིན་ཏུ་ནས་གལ་ཆེ་ཡིན་པས། སྔར་ལས་ལྷག་པའི་རྒྱབ་སྐྱོར་གྱི་འགན་ཞིག་འཁྱེར་ཐུབ་པའི་རེ་བ་ཡོད་ཅེས་བཀའ་སྩལ་གནང་ཤག